ཁ་སང་གཟའ་ཕུར་བུ་2019ཕྱི་ཟླ་10པའི་ཚེས་31ཤར་བའི་མཚན་གུང་གི་སྔ་དྲོའི་ཆུ་ཚོད་12ཡོལ་མ་ཐག་ཞིག་ལ། ལྡི་ལིར་ཡོད་པའི་རྒྱ་གར་དབུས་གཞུང་གི་བཀོད་ཁྱབ་ཞིག་དངོས་སུ་དོན་ཐོག་བཀལ་འདུག། བཀོད་ཁྱབ་དེའི་འོག་དེ་སྔ་དམིགས་བསལ་རང་སྐྱོང་གི་ཐོབ་ཐང་ལྡན་པའི་མངའ་སྡེ་ཇམ་མུ་ཀ་ཤི་མིར་ཆུ་ཚོད་དེ་ནས་ལྡི་ལིར་ཡོད་པའི་རྒྱ་གར་དབུས་གཞུང་གི་ཐད་ཀར་འཛིན་སྐྱོང་འོག་གི་ས་ཁུལ་གཉིས་སུ་བགོས་འདུག། དེ་གཉིས་ནས་ས་ཁུལ་གཅིག་གི་མིང་ལ་ཇམ་མུ་ཀ་ཤི་མིར་དང་གཅིག་གི་མིང་ལ་ལ་དྭགས་བཟོས་འདུག། རྒྱ་གར་གཞུང་ལ་ས་མཚམས་དང་མངའ་དབང་ཐད་ནས་པ་ཀི་སི་ཐན་དང་དེ་བཞིན་རྒྱ་ནག་དང་འགལ་ཟླ་དྲག་པོའི་སྐུ་ངལ་ལོ་མང་འཕྲད་ཡུལ་ཇམ་མུ་ཀ་ཤི་མིར་དང་ལ་དྭགས་ལ་འཛིན་སྐྱོང་ལམ་ལུགས་རྒྱ་གར་གཞུང་གིས་ཁ་ས་དངོས་སུ་བསྒྱུར་དུས། ཀ་ཤི་མིར་གྱི་དོན་གནད་དང་འབྲེལ་ཏེ་པ་ཀི་སི་ཐན་གྱིས་རྒྱ་གར་ལ་ངོ་རྒོལ་དྲག་པོ་བྱས་པའི་སྟེང་། བོད་དང་རྒྱ་གར་གྱི་ས་མཚམས་དང་ཨག་སའི་ཆིན་རི་རྒྱུད་ཐད་ནས་རྒྱ་ནག་གཞུང་གིས་ཡང་བསྐྱར་ཁ་ས་པེ་ཅིང་ནས་རྒྱ་གར་གཞུང་ལ་དགག་བྱ་ངོ་རྒོལ་སྐྱོན་བརྗོད་བྱས་སོང་། རྒྱ་མིའི་མགྲིན་ཚབ་པ་ཀང་ཞུའང་གིས། རྒྱ་གར་གྱིས་གཞན་ལ་གྲོས་མ་བྱས་པར་སོ་སོ་རྐྱང་པས་རྒྱལ་ནང་གི་ཁྲིམས་དང་འཛིན་སྐྱོང་ཚན་པར་འགྱུར་ལྡོག་བཏང་ནས་རྒྱ་ནག་གི་བདག་དབང་ལ་ཁ་གཏད་ལ་ཐོན་གྱིས་སོགས་བརྗོད་སོང་བ་དང་། འཕྲལ་དུ་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ཀྱིས་ལན་འདེབས་གནང་ནས། དེ་ཚོ་རྒྱ་གར་གྱི་ནང་སྲིད་ཡིན་པས་ཇི་ལྟར་རྒྱ་གར་གྱིས་རྒྱལ་ཁབ་གཞན་གྱི་ནང་སྲིད་ལ་ལབ་གླེང་མ་གནང་པ་ལྟར། རྒྱ་ནག་དང་རྒྱལ་ཁབ་གཞན་གྱིས་རྒྱ་གར་གྱི་ནང་སྲིད་ལ་ལབ་གླེང་མེད་ཤག་གནང་གི་ཡོད་སོགས་གསུངས་བཞག། ཇམ་མུ་ཀ་ཤི་མིར་དང་ལ་དྭགས་བཅས་རྒྱ་གར་དབུས་གཞུང་གི་ཐད་ཀར་འཛིན་སྐྱོང་འོག་བཅུག་པའི་ཉིན་དེ་ཁ་ས་10པའི་31བདམས་པ་ནི་རྒྱ་གར་གྱི་མེས་པོ་སར་དཱར་ཝ་ལབ་བྷའི་པ་ཊེལ་གྱི་འཁྲུངས་སྐར་ཡིན་བརྟེན་སར་དཱར་ཝ་ལབ་བྷའི་པ་ཊེལ་མཆོག་ལ་གུས་ཕྱག་མཚོན་ཆེད་ཡིན་ཞེས་སྲིད་བློན་མོ་དི་མཆོག་གིས་གསུངས་བཞག། 1950ལོར་གཤགས་པའི་སར་དཱར་ཝ་ལབ་བྷའི་པ་ཊེལ་མཆོག་ནི་རྒྱ་མིའི་དམར་ཤོག་ཚོགས་པས་བོད་ས་བཙན་འཛུལ་བྱེད་དུས་རྒྱ་གར་གྱི་སྲིད་བློན་ནེ་རུ་མཆོག་གིས་ཟིན་པའི་ངོ་སྲུང་ཞི་ཐབས་སྲིད་བྱུས་ལ་དགག་བྱ་གནང་མཁན་ཞིག་དང་། བོད་སར་རྒྱ་མིས་བཙན་འཛུལ་བྱས་པ་དེ་རྒྱ་གར་རང་ཉིད་ལ་ཉེན་ཚབས་ཆེན་པོའི་ཉེན་བརྡ་གནང་མཁན་སོགས་བྱུང་འདུག། ཇམ་མུ་ཀ་ཤི་མིར་རང་སྐྱོང་ལྡན་པའི་མངའ་སྡེ་ཞིག་ནས་དབུས་གཞུང་གི་ཐད་ཀར་འཛིན་སྐྱོང་གི་ས་ཁུལ་དབྱིན་སྐད་དུ་Union Territory་ཞེས་པ་ལ་འཕོ་འགྱུར་གནང་པའི་ཁྱད་པར་རེ་གཉིས་ཞུས་ན། ད་ནས་མངའ་སྡེའི་འཛིན་སྐྱོང་དེ་མངའ་སྡེའི་མི་མང་གིས་འོས་འདེམས་བྱས་པའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་གྲོས་ཚོགས་སོགས་པའི་འཛིན་སྐྱོང་ལམ་ལུགས་མེད་པ་ཆགས་ཏེ། ས་ཁུལ་དེ་ཉིད་ལ་དབུ་འཛིན་དུ་རྒྱ་གར་དབུས་གཞུང་གིས་བསྐོ་གཞག་གནང་པའི་སྲིད་སྐྱོང་གཞོན་པ་Lieutenant Governor་ཞེས་རྒྱ་གར་གྱི་སྲིད་འཛིན་གྱི་སྐུ་ཚབ་ངོ་བོར་བཏང་གི་འདུག། ཁ་ས་ལ་དྭགས་ཀྱི་སྲིད་སྐྱོང་གཞོན་པ་ཐོག་མར་སྐུ་ཞབས་རཱ་དྷ་ཀྲིཤ་ན་མ་ཐུར་དང་ཇམ་མུ་ཀ་ཤི་མིར་གྱི་སྲིད་སྐྱོང་གཞོན་པ་ཐོག་མར་སྐུ་ཞབས་གི་རིཤ་ཅན་དྲ་མུར་མུ་ཞུ་བ་དམ་འབུལ་གནང་འདུག། དེ་སྔ་ཇམ་མུ་ཀ་ཤི་མིར་མངའ་སྡེའི་གྲོས་ཚོགས་ཀྱིས་བཟོས་པའི་ཁྲིམས་100ལྷག་ད་ཆ་ནུས་མེད་དང་། རྒྱ་གར་དབུས་གཞུང་གི་ཁྲིམས་100ལྷག་ས་ཁུལ་གཉིས་སུ་འབྲེལ་ཡོད་བཟོས་གནང་པ་དང་། ས་ཁུལ་གཉིས་ལ་ལོ་ལྔ་རེའི་མཚམས་སུ་ས་གནས་གྲོས་ཚོགས་ཀྱིས་འོས་འདེམས་གནང་རྒྱུ་དང་། རྒྱ་གར་གྱི་གྲོས་ཚོགས་གོང་མ་ལ་ད་ནས་འཐུས་མི་མེད་པ་ཆགས་འདུག། ད་དུང་སྔ་མའི་མངའ་སྡེ་ཇམ་མུ་ཀ་ཤི་མིར་སྐབས་ཀྱི་རྒྱུ་དངོས་དང་འགན། དེ་བཞིན་ལས་བྱེད་དང་དཔོན་རིགས་སོགས་ས་ཁུལ་གསར་པ་གཉིས་སུ་བཀོད་སྒྲིག་གནང་རྒྱུ་སོགས་ཀྱི་ལས་འཆར་དུ་མ་ལྷག་པའི་ཁྲོད། གནས་ཚུལ་ཐོན་གསལ་ལ། རྒྱ་ཆེར་བོད་བརྒྱུད་ནང་བསྟན་ཡོད་ས་ལ་དྭགས་སུ་ས་མིག་གསར་པའི་ནང་ལས་སྣེ་མཁོ་བ་སོགས་ཀྱི་གནས་ཚུལ་འདུག། ཟླ་བ་གསུམ་གྱི་གོང་དུ་བརྒྱད་པའི་སྔར་ཇམ་མུ་ཀ་ཤི་མིར་དང་ལ་དྭགས་བཅས་ཀྱི་དམིགས་བསལ་གནས་བབ་མེད་པ་བཟོ་རྒྱུ་རྒྱ་གར་གཞུང་གིས་གསལ་བསྒྲགས་གནང་པའི་གཡས་གཡོན་ནས། དེ་སྔའི་མངའ་སྡེ་དེའི་སྤྱི་ཁྱབ་བློན་ཆེན་མི་སྣ་ཐེ་བའི་མི་སྣ་མང་པོ་དོ་དམ་དང་མི་མང་གི་འགྲུལ་བཞུད་ལ་དམ་དྲག་དང་ཁ་པར་གྱི་འབྲེལ་ལམ་ཉེ་ལམ་སླར་གསོ་གནང་ཡང་། དྲ་རྒྱ་ད་དུང་མེད་པ་སོགས་པའི་རྒྱ་གར་གཞུང་གི་དམ་དྲག་སྲིད་བྱུས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་སྐྱོན་བརྗོད་ཁ་ས་ཡང་བསྐྱར་གནང་འདུག།